Welcome back to Deep Platform. Please subscribe. སྒོ་ཏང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 ་རྡུང་གི་ཡ་མེད་གྲོང་པའི་སྒོ་ཡ་འདི། ད་ཁྱེར་མེད་ལ་ངན་མེད་པས་ཨ། ཁྱེད་ཚོའི་ཨ་མའི་སྐད་རྒྱབ་དུས་འདི་རྒྱབ་འདུག་བས། ལོང་ཞིག་ཨ་མའི་འདི་ཟེར་འདི་གཟིགས་འདུག་འོ། དངོས་གནས་ངའི་རོགས་པ་དང་འདི་ཁོང་ཚོ་གཡས་གཡོན་དུ་ཚོའི་ཨ་མའི་མང་ཆེ་གི་འོ་འདི་གཟིགས་ལོང་ཞིག་ཨ་མའི་འདི། ངའི་ཨ་མས་འདི་ཤེས་མ་རེད་ད། ཨ་མའི་འདི་ཟེར་འདི་ལྟ་གོ་བ་རེད། ད་མ་ལོང་ཁྱེད་ལོང་ཉན་མི་འདུག་ལོ། ཨ་མ་དཀོན་མཆོག་འདི་མི་ལོ་དམ་ང་ལང་གི་ཡིན་ཟེར་ཞིག་མི་བས། ལས་མི་ཚོ་ཨ་མ་ར་ཅེ་ཕ། སྐད་རྒྱག་དུས་ཙམ་པ་ཁ་འཇམ་པོ་ར་ཞིག་ག་ཞིག་ད་ར་ཨ་མའི་འདི་ཟ་ཅེ། ཨ་མའི་འདི་ད་ལོང་ཞིག་ཐུ་དེ་ནམ་ད་དྲག་པོ་རེད་ད་ལབ་ར་ཨ་ང་ལས་མི་ཚེ་ངོ་ཚ་ཉེ་ས་ཇི་ར་མི་ཚེ་བོས་ས་ཨ་མའི་འདི་ཁ་འཇམ་པོ་ཅེ་ཉེ་ད་འདི་པོ་དོ་ཉེ་དེ་དངོས་གནས་ང་སྡུག་ལ་སེང་བུར་བ་ཨ་ཉེ་ནམ་སང་འཁྱག་ད་ལང་རེ་ང་ཚེ་ངོ་ཚ་བ་རེད་དུས་དུས་ཚེ་བོ་ཅེ་ཨ་ཚབ་ཤ་རྒྱུ་ད་ད་མ་ལ་དངོས་གནས་ངོ་ཚ་སེང་བུར་ཨ་ཡོ་བ་རེད། དེ་ཁྱོད་ལོ་ཉེ་མིན་པས། ཨ། ད་ཐེངས་མ་གཅིག་དང་གི་ཐེངས་མ་གཅིག་སྐད་རྒྱོབ་ད། ང་ཐེངས་མ་གཉིས་སྐད་རྒྱོབ་ཆུ་རྒྱོབ་མ་ཆུ་ཨ་ཟ་ཅི་རེད་བ་ཨེ། ཨ་གཉིད་ལ་དོན་འགྱུར་བ་ཨ་འདིར་ལབ་ར་ཨ་དེ་མགོ་མ་ཤི་ནས། ང་ཁོང་ཁྲོ་སི་སི་ཟེར་ཅི་ལ་ཉན་ས་ཅི་ཅི་ཨ་ནི་ཞོགས་ཀས་ནས་བ་དེ་སེམས་པ་སྐྱིད་པོ་ས་འདི་ཤི་ད་མི་འདུག་ཨ། ཁ་འཇམ་པོ་ལས་བྱེད་ད་ག་རོ་རེ་ར་ནི་ཁ་ནས་སེ་ནི་ཟ་མ་རེད། འདི་ནི། ཁ་འཇམ་པོ་བ་ཇི་དང་ལས་གར་བྱེད་ནས་ཇི་ཉིད་དུ་ཨ་མའི་དེ་ཟ་ཡོ་ཨ་མ་ཟ་བྱེད། ལས་གར་བྱེད་ནས་ལས་ཇི་རིན། རིབ་སེ་ལག་པོ་ལག་ག་ཤེས་ནང་བཞིན། ཨམ་ཆི་ལགས་ག་མེད་མ་འདྲེ་འོ་ནི་ཨམ་ཆི་ལགས་ཁ་འཇམ་པོ་ཡོད་ནི་ན་ཛེ་པེ་ཏི་ཡང་སི་སི་དྲ་ཉེ་ས་ཇི་སིམ་དེ་འོ་དེ་ད་ཆ་རེ་ཤ་ཤིན་ཡིན་ཡ་ཅིན། ཨ་མ་དཀོན་མཆོག་ཡིན་ཅི་མིན་ཅི་ཧོར། ཅི་ང་པ་ར་ཅི་མ་ཤེན་སྐྱིབ་ཤི་ར་ཡི་སམ་མི། ད་མི་ཤི་ལས་ཙི་ང་རེ་ཁོང་ཁྲོ་ལངས་འགྱོར་བ། ག་དུ་མེད། བཤད་ཡག་འདྲ་མི་ཤེས་ཀྱི་ང་ནང་བཞིན་འགྲོ་གོ་ཤེས་ཉན་དེ་ཡོད་པའི་རྩམ་པ་ཟས་ད་ཁོ་རའི་ཁོག་པའི་ནང་ལས་ཤི་དོན་དོན་ཡིན་འདྲ་ད་རང་རྩམ་པ་ནམ་སང་བཤད་ཀྱི་ཨ་དུ་འདོ་འཇམ་དུ་དང་འདུག་ག་འཇམ་དུ་སྐྱུ་མ་དང་འདུག་ག་པགས་ཡོད་བྱས་ནི་ཡང་བཤད་ཡག་དེ་ཤུགས་ཆུང་ང་ཡང་ང་ཚོ་ཁ་ཤས་ཀྱིས་བཤད་ཀྱི་བསམ་གཡུག་བཞག་འདུག་ག་རྩམ་པ་མ་ཟས་བྱས་ཡིན་ཡ་ཅན་ཁོག་པའི་ནང་དུག་སེལ་གྱི་འོ་རེད་མ། ཨ་པ་ལ་ལ་སང་ཆུ་ན་གུ་རོ་ཕྱི་ནས་ལས་སྐྱོན་གྱི་སྐྱེ་བ་མ་རེད་ཁོང་ཚོ་མ་ཁོག་པའི་ནང་ཟན་སྐྱོགས་དེ་གི་དུག་སེལ་བྱས་སོང་ན་ཨ་ནི། ཡ། ཁོག་པའི་ནང་ཟན་སྐྱོགས་དེ་མ་དུག་སེལ་ཅན་ཡ་ཨ་པད་མི་ཅན་ནི་སང་ཆུ་ན་ལྟོས་དང་པད་མི་ཅན་སྐྱོགས་བཙོག་བཏང་སྐྱོགས་དེ་སང་ཆུ་སྐུ་དེ་སོ་ཁྱིམ་ནང་ག་རྒྱུ་དང་པད་དྲི་མོ་ཁོ་ར་རུས་ཀྲིན་དེ་ས་ཞིག་ཁ་རེད་འདུག་ཨ། བྱས་ཙང་འོ་དེ་པགས་ཟས་ད་ཡག་པོ་འདུག་ཨ་ནི་དེ་རིང་པགས་འབོ་ཁྱེད་རང་ཚོས་བལྟས་ད་གི་ནི་སུ་ཡོད་ད་ཡང་ག་རེ་ཡིན་ཟེར་ན་黑芝麻黑豆粉黑豆粉འདི་ངས་དུས་འདིར་食品街ཕེབས་མྱོང་མེད་དེ་ཁོང་ཚོས་དེ་ཐེར་ཀའི་རྒྱུ་ལོ་ནས་ཁ་ཁ་ཉོ་ཉོ་ཨོ་སུ་འདུག་ད་ཙི་ཏུང་ཤ་དང་བཟོ་ར་རྒྱ་སྐད་རྒྱབ་ན་ག་རེ་ཡིན་ཟེར་ན་གཅིག་ནས་གོང་ཁེ་པོ་འདུག་ཁོང་ཚོ་ཆུ་ལོག་འདུག་བ་ནས་དེ་འདྲས་གཅིག་ལ་ཁ་ཤས་ཀོན་དེ་འདྲས་གཅིག་ལ་60་མ་ཟིན་ཟིན་དེ་བཙོང་ཉེན་འདུག་ལ་50་མ་ཟིན་ཟིན་བཙོང་ཉེན་འདུག་ཀོན་གཅིག་ལ་རེད་ད། འདི་དེ་དེ་འདྲས་རེད་ཤག་གཅིག་ནས་ཁོའི་ནང་ལོགས་ཀྱི་རླུང་མགྱོགས་ཀྱི་ཅ་ལག་བྱུང་མ་རེད་རྒྱུ་ཆ་དེ་成分སོགས་ར་ད། རླུང་མགྱོགས་ཀྱི་ཅ་ལག་དེ་རྒྱུ་གཙང་སྤུས་གཙང་རང་རེད་ཤག་ངས་ཁྱེད་ཚོ་མར་ཅིག་ཀློག་འདུག་ཨ། དང་པོ་དེ་ག་རེ་ཟེར་ན་黑芝麻粉ངས་ད་འདི་ཀློག་ཨ་ཁྱེད་ཚོ་མིག་དེ་ཡོང་འདུག་ཨ། དང་པོ་དེ་黑芝麻粉རེད་ཤག་གཉིས་པོ་དེ燕麦粉གསུམ་པོ་དེ་黑米粉བཞི་པོ་དེ黑豆粉ལྔ་པོ་དེ桑葚粉དྲུག་པོ་དེ་黑豆粉རྫོགས་ཤག་ཁོང་ཚོ་གཅིག་གཉིས་གསུམ་བཞི་ལྔ་དྲུག་དེ་དྲུག་ནས་རྫོགས་ཤག་ཨ་ནི་成分མི་འདུག་成分གཙང་མ་རྒྱབ་ཀྱི་འདུག་དུས་ཚོད་ཁྱེད་ཚོ་སེམས་ཁྲལ་བྱེད་བྱེད་འོང་འདུག་ག་རེ་ཡིན་ཟེར་ན། དུས་ཚོད་2025འི་ཟླ་བ་3་པའི་ཚེས་པ་8་3་8་ལ་འདོན་ཤག་ཨ་ནི་3་8་ལ་འདོན་རྗེས་ཁོའི་保质期ཟླ་བ་ག་ཚོད་རེད་ཟེར་ན་ཟླ་བ་12་འདུག་ཁོང་ཚོ། 保质期ཟླ་བ་12་ད་ང་ཚོ་དུས་ཚོད་ཁོག་པའི་ནང་ཟ་སོང་ཙང་གཅིག་ནས་ཁོའི་成分བླུག་ཡག་གི་རྒྱུ་ཆ་དེ་རྒྱུ་གཙང་སྤུས་གཙང་དང་གཙང་ལོས་འདུག་དེ་གཉིས་ནས་ཁོའི་གི་དུས་ཚོད་དེ་ལྟ་རྒྱུ་རེད་བ། 过期བྱེད་རྒྱུ་འདི་ཚོ་ནི་ཡོང་མ་ར་མི། རྒྱབ་ཅིག་རྒྱན་ཅིག་རེ་རེ་ལ་མི་འདི་ཁོག་པའི་ནང་འགྲོ་བ་རེད་བ། མི་དོང་དང་བཅུ་བ་དང་གྲང་མ་རེད་བ་ལས་ཁོག་པའི་ནང་འགྲོ་བ་ཡིན། འགྲམ་རྒྱན་ཅིག་ཞེ་དྲག་རེད་བ། བྱས་ཙང་དེ་དུས་ཚོད་ཨ་སི་སྣང་དག་མི་འདུག་ཁོང་ཚོ། ཁྱེད་ཚོ་སེམས་ཁྲལ་བྱེད་དགོས་མི་འདུག་དུས་ཚོད་གསོལ་པོ་རེད་ཤག་ཁྱེད་ཚོ་སེམས་ཁྲལ་ཁྱོན་ནས་བྱེད་དགོས་མི་འདུག་ཁོང་ཚོ། ཨ་ཅག་ཁོང་ཚོ་ཁ་ཤས་ཀྱིས་སྤུ་གུ་དེ་འདུག་སྤུ་གུ་དེ་ནི་སྐྲ་སྐྱེ་ཡག་མགྱོགས་འདུག་མགྱོགས་འདུག་ཟེར་གི་ཡང་འདི་གཟིགས་མེད་ད། ངས་འདི་བལྟས་ད་ག་སྤུ་གུ་སྐྲ་སྐྱེ་རེད་གཟིགས་མེད་ད། ཁྱེད་རང་ཚོ་ཉིན་ལྟར་རེ་ཞིག་བལྟས་ད། ཁོང་ཚོའི་འདི་ད་འདི་རུས་ཁོག་དུ་མ་བཟུང་ནས་གསོལ་བྱས། ད་འདི་དུ་བ་སྐྲ་སྐྱེ་ཡག་གི་ས་ཨི་ཁུང་སོགས་ར་ད་མའོ་ནང་དུ་བཟོས་གསོལ་སོང་ཙང་ཨ་ནི་མ་བུ་ཡི་མ་ཁའི་ནང་བླུག་ཡག་ཡིན་ན་ཟ་ཡག་ཡིན་ན་རེ་བཅུད་ཡོད་ཀྱང་དེ་ད་ཡ་སྐྱིད་དུས་འདི་ག་ལས་བཅུད་ཡོད་མདོག་ཁ་པོ་ཞིག་མེད། ཨ་སི་ཡ་སྐྱིད་དུས་ལས་རྫོབ་རྫོབ་རེ་སྐྱེས་ཤག་ང་ཚོ་སྤུན་ཀྱག་ཨ་ཅག་ཁོང་ཚོ་ལས་རྩམ་པའི་ནང་黑芝麻ཉི་མ་ནས་དེ་ཡོད་ལབ་ཀྱི་སྤུ་གུ་སྐྲ་རྩ་ཐུབ་ཞིག་འདུག་ཡང་། དངོས་གནས་འདུག་འདི། མི་ཧེ་ཊར་མ་འདི་ཟེར་བྱས་ཟིན་མེད་ད། ད་ཧེ་ཊར་མ་ཕྱོགས་གཏོགས་ར། ཁྱེད་རང་ཚོ་སོ་སོས་དང་པོ་བྱས་ཡིན་ད་ར། ཨ་འདི་ནས། གཅིག་དེ་ཧེ་ཊར་མ་ཧྥན་བྱས། གཉིས་པ་དེ་ཡེ་མའི་ཧྥན་ཧ་གོ་ར་བ། ང་ཚོ་ཚང་མ་ལོ། ཚུར་ལའང་ད་ཡེ་མའི་ཧྥན་དང་ང་རང་ཚོ་ནས་དང་དེ་ཚོ་འདྲ་པོ་རེད་བ། ཨ་ནི་ཚུར་ལའང་དེ་ཚོ་རྩམ་པ་དང་དེ་ཚོ་གཟུགས་པོ་ཕན་པས་མི་ཤོག་ནུས་མ་རེད་བ་ལེ། ཨ་ནི་དེ་ནས་ཧེ་མི་ཧྥན་བྱས། དེ་ནས་ང་ཚོ་ཧེ་ཏའོ་ཧྥན་ཏ་གའི་ཧྥན་འདི་བྱས། སང་ཧྲན་ཧྥན་སང་ཧྲན་ས་དེ་གན་དེ་ཁེ་མ་ཕིང་གི་རེད་བ་གཙོ་བོ་ར་དེ། ཨ་ནི་དེ་ནས་འདིར་ཤ་ཧེ་ཏའོ་ཧྥན་ཚང་མ་འོ་དུ་ཟེར་ཤ། ཨ་ནི་འོ་དེ་ནུ་ལོ་ཚུལ་ཤི་ར་དེ་འོ་དུ་ཟེར་ཤ། ཨ་ནི་ཞོགས་ཀ་ཐུ་མ་ཅི་ཅི་ཟེར་ཤ་པ་འབོ་དེ་བྱེད་དུས་གྱི་ནི་ལུག་ད་ཡག་ཆུ་འདུག་ད་བྱ་ཉལ་མ་ལུག་ཅི། ད་དེ་ཡང་རྩམ་པ་བླུག་ཨ་ཇ་བླུག་རྩམ་པ་བླུག་ཇ་བླུག་ངས་ལ་པ་གུ་ངས་བླུག་རུང་འདྲ་ཤིང་། ཁོ་ཚོའི་བསམ་བློ་ང་དེ་རིང་རྩམ་པ་དང་པོ་ཟས་རེད་བསམ་ཡོད། ང་ནམ་རྒྱུན་ཟ་གི་རེད་ར་ཅག་རྒྱབ་ཀྱི་ཟ་གི་རེད། རེད་བ། རྒྱབ་ད་ཡག་ཅེ་ལབ་ད། ད་འདི་ཟ་གི་རེད། ཟ་གི་རེད། དངོས་གནས་ཟ་གི་རེད། སྐྱོ་མ་ཞོགས་ཀ་ད་ག་སྐྱོ་མ་རེད། རེད། མཚམས་གཅིག་གུ་དུས་མི་ཤོད་མང་སྐྱོ་མ་རེད། སྐྱོ་མ་ཟ་པ་རེད། མཚམས་གཅིག་གུ་དུས་ང་རང་མ་སྐྱིད་གུ་དུས་ཨ་ཅག་ཁོང་ཚོ་པ་ཡོད་ཅེ་དེ་ཡོད། ཞོགས་ཀ་མང་པ་རེད། གང་ལོག་པ་རེད། རྩམ་པ་ལས་སུ། མི་ཤི་དུ་ཤི་ཅེ་ཀླད་ཀོར་འདི་ཤི་ད་དེ། རྩམ་པ་ད་འདི། དཀྲུག་དཀྲུག་འདྲ་མི་སང་། ཇ་ལས་ཟི་ཤུ་ལུ་བོད་ཅེ། དེ་ཁོང་ཚོ་ད། པ་པ་ཞིམ་མདོག་ཁ་པར་ཆ་མི་སུ་མི་སུ་ནང་བཞིན། ད་དེ་འདྲ་ཇ་བསྟན་རྒྱུ་སོ་ཇ་ལས་མང་དྲགས་རེད། ད་ཐབས་ཤེས་ཡོད་མ་རེད། སོ་སོས་བཟོས་པའི་ཆང་འདི་ཞིམ་པོ་མེད་ནས་བཏུང་རྒྱུ་རེད། ལྟོ་ཟ་དུས་གཟུགས་པོ་ཕན་ཡག་དེ་གང་ཞིག་འགྲོ་སུ་མི་འདུག་དེ་འདྲའི་ར་ཅིག་རེད། ཅང་ཅང་ར་ཞིག་འདུག་གཟུགས་པོ་ཕན་གི་ཡོད་ཙམ་མི་ཤོག་རྩམ་པ་འདུག་སྤྲི་མ་ཐུ་མ་གང་བླུག་རྩམ་པ་ཐུ་མ་གང་བླུག་བྱས་ནས་ལས་ཆེན་པོ་དེ་ཡོད་སུ་མི་འདུག་དེ་ད་དེ་ཡོད་ཚུལ་ཞིག་འདུག་ཞོགས་ཀས། དེ་དུས་ཟ་ཐུབ་པ་སྣང་དག་མ་རང་ཚོ། སོང་ནས་བཅོས་ཆེན་པོ་བྱས་སུ་གང་ལྟར་ཚང་མ་གཟུགས་པོ་ཕན་ཡག་རྐྱང་སོང་ཙང་ང་ཚོ་ཞིམ་པོ་མེད་ནས་ཟ་རྒྱུ་རེད། ཁོང་ཚོ་ཨུ་ཚུགས་བྱས་རེད་བ། ཡང་གཟུགས་པོ་ཕན་ན་སྨད་དག་ཆ་རེད། ཞིམ་པོ་མེད་ནས་ཁ་ཏི་ཁ་ནས་ཟ་རྒྱུ་རེད་མི་ཤོག་རེད་བ། བསྟན་ཙམ་པས། གཟུགས་པོ་ཕན་ན་ཟ་རྒྱུ་རེད་ར། རེད་བ། རང་སྨན་ཡིན་ནའི་ད་ག་རུང་ཁ་ཏི་ཁ་ཅིག་བྱས་ནས་ལས་གཟུགས་པོ་ཕན་ན་ཨུ་ཚུགས་བྱས་ཟ་རྒྱུ་རང་རེད། ཡ་སོ། ཨ་མ་ང་རྡོག་རྡོག་ལས་དེ་དེ་ཤེས། ཨ་ཉ་དེ་སོ། ང་ཚང་པ་ཨོ་ཟེར་ཤེས། ནི་པ་ཞིམ་འདུག་བས། སྤྲི་མ་འདུག་བྱས་ནི་ན། སྐྲ་ཞུ་སྐྲ་རྫོབ་རྫོབ་ཀྱི་རི་པོ་གི་ནི་སྐྲ་རྩ་ཐུབ་ཤུ་ཆེ་རི་ཁྱེར། ང་ཚོ་མིན་བི་སི་ཆ་ཆེ། ཡང་ཁོ་འོ་ཡོད་ནི་ཐེར་ཀི་འོ་དེ་ཞེ་ཡིན་ཁོ་ཚོ། འོ་དོ་སུ་རེད་ཤག་ཐོང་ཏོ་དེ་འདྲ་གཅིག་ལ་གོམ་གཉིས་ས་གུ་བྱས་གཉིས་ཉོན་གསུམ་ས་གུ་ཞེ་གོང་ཁྱེར་ཞུ་ཞུ། དུས་གཉིས་ཉོན་30་ས་གུ་བྱས་གཅིག་ཉོན་20་ས་གུ་ཞེ། ཁར་ཏུ་ལས་ནས་གུ་ཡོད་ཁོ་ཚོ། ཁྲིམས་དཔོན་གཙང་མའི་བྱས། ཁྱེད་ཚོ་གོ་གོ་ཡོད་ནི་ཐེར་ཀི་འོ་དེ་ཞེ་གི་ཡིན་ཐོ་ཆེ་ཨེ་ཞུ་ཨོ། ངས་བདག་གི་ཁ་པར་རྒྱབ་ཚེ་སྐད་ཅིག་རྒྱོབ་རྒྱོབ། དུས་ཚོད་གི་དུས་ཚོད་གི་དེ་ལས་དོ། ཆུ་ཚོད་གི་དེ་ཟིན་དོ། དེང་གི་གནས་གཉིས་སད་ཚོ་ཨ་ལགས་མེད་ས་ཅི། ཡ་ལ་ཤ་ཅི། ངས་བདག་གི་སྐད་ཅིག་རྒྱོབ་རྒྱོབ་མདའ། ཁ་པར་རྒྱོབ་ཅེ། ཨ་མ་ཀོ་ར་ཆིན་ཟེར་ཡ་ཟེར་གི། ཨ་མ་ཀོ་ར་ཆིན་ཨེ་སྐད་བཏང་ཡོད་མ་རེད་བསམ། ཨ་ལོས་སོས་ཅེ་རྒྱོབ། ངས་པར་རྒྱོབ་ཨ་མ། པར་རྒྱོབ་པས། ད་ནས་པར་རྒྱོབ་ཅེ་སྒུག་ད་ཨ་ལེ། དུས་ཚོད་གི་རེད་ཉེ་ད་ད་ད་ཆུ་ཚོད་གི་ཚོད་དེ་དེ་ལས་ཤི་ནས་མ་འགྲོ་གི། མ་ཕྱིན་སོང་། ངས་མགོ་ཟིང་ཟིང་འགྲོ་གི། ས་འགྲོ་ག་ཕྱིན་སོང་། ཨ་ཅག་ཨའོ། ཨ་མ་ང་ད་གིན་ནས་གཉིད་སད་བཞག་འདུག་ཨ་མ་ང་ད་གིན་ནས་གཉིད་སད་བཞག་ལབ་ད་སོང་། ད་གིན་ནས་གཉིད་སད་ད་འདི་གཞི་ནས་ལངས་ཡིན། ཐོ་རངས་ཀྱི་ཆུ་ཚོད་10་པ་ནས་གཉིད་སད་འདུག་ཆུ་ཚོད་པས། ད་ངས་ཁ་ཁ་པར་རྒྱོབ་བཞག་ཡིན། ངས་ཁྱེར་ད་རེས་ནི་ཁྱེར་ཆུང་ཉལ་ཉེ་པར་རྒྱོབ་ཅིག་སྒུག་ཨ་ཅེ། པར་རྒྱོབ་ཅིག་མ་སོང་ཉེ་འོང་པར་རྒྱོབ་ཨ། ཨ་མ་ག་པར་རྒྱོབ་ཨ་ས། ངས་དེང་གི་ང་མ་ལོན་རྒྱུ་ཡིན་གྱི་བསམ། འདི་སྒྲོམ་ལ་ང་སྐུ་ཤོག་གི། ཨ་ཅག་ཐུགས་དམ་བ་ཅན་ས་ཨ་ཅག་ཐུགས་དམ་ལམ་ད་ད་ཉེ་བཅས་དེ་བར་བྱས་ཙང་ཨ་པེ་སི་ད་ནི་ཡིན་གྱི་མ་རེད་མེད་ད་ལངས་ཀྱི་བུམ་ལ་ང་སྐོར་ར་ཤོག་ལོ། ཏག་ཏག་རེད་དང་ང་མ་ཡིན་དུ་ལོ་འགྱུར་དང་། ཁྱེད་ཨ་མའི་མདུན་ལ་འབོར་ཤོར་མ་བཤད་ནས་བྲིས་ཡོད། ཅག་ང་དེ་ཆ་ཚེ་གྲོམ་ལ་ང་སྐོར་ར་ཅིག་མ་ཡོང་བྱས་ནས་ཁྱེད་ལོ་འགྱུར་རེད་དང་། འགྲོ་ཉེན་ཡིན་ང་སང་ཉིན་ནས་འགྲོ་ཉེན་ཡིན་སྐོར་ར། ངས་སང་ཉིན་བལྟས་བ། ད་བལྟས་ཆོག་རེད། སང་ཉིན་ཁྱེར་ཕྱིན་སོང་ངས་ཁ་པར་བསྐུར་ཏེ་པར་བསྐྱོད་དེ་བསྐུར། ད་རང་ཕྱིན་སོང་ཉེ་ད་དོ་སང་ཉིན། བལྟས་ཆོག་རེད། བལྟས་ཆོག་རེད་སང་ཉིན། སང་ཉིན་ལྟ་དོ་ཨ། བལྟས་ཆོག་རེད་ཨ་མ་ནི། སང་ཉིན་ལྟ་དོ། སང་ཉིན་ངས་ཕྱིན་སོང་ནས་ངས་པར་བསྐྱོད་དུ་པར་བསྐྱོད། ནུ་ནས་མ་ཤོད་འགྲོ་མེད་འགྲོ། ཤ་ནས་ཤ་ཨ་ཡིན་སེམས་ཀྱི། དེ་མི་ལ་འབར་གོས་སྟེང་གོ་ར་ཕྱིན་པ་དེ་ག་རེ་གནད་འགག་ག་རེ་རེད། Thanks for watching.